སྐྱབས་རྗེ་མཁན་ཟུར་བྲག་གཡབ་རྟོགས་ལྡན་རིན་པོ་ཆེ་བློ་བཟང་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ལ་ཕྱི་ཟླ་9་པའི་ཚེས་21་ཉིན་ལ་དྭགས་ཁྲིག་སེ་དགོན་གྱི་ཉེ་འཁོར་དུ་ཆགས་པའི་ཤེས་རབ་སྐྱེད་ཚལ་དགེ་བའི་ཕོ་བྲང་དུ་ལ་དྭགས་ས་གནས་ཀྱི་གནད་ཡོད་མི་སྣ་ཚོས་ཁྲིག་སེ་དགོན་ཡུལ་ཐུན་མོང་ཚང་འཛོམས་ཐོག་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་ཁྲིག་སེ་དགོན་པའི་ཕྱོགས་ནས་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱིས་དགྱེས་སྟོན་འཁྲུངས་སྐར་རྒྱས་པ་སྲུང་བརྩི་ཞུས་འདུག། སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་ནི་རྗེ་ཙོང་ཁ་པའི་དངོས་སློབ་སྨད་བྱང་སེམས་ཤེས་རབ་བཟང་པོའི་སྐྱེ་སྤྲུལ་དུ་གྲགས་པའི་སྐུ་ཕྲེང་དང་པོ་བྲག་གཡབ་རྟོགས་ལྡན་འཇམ་དབྱངས་བློ་གྲོས་སྐྱེ་སྤྲུལ་དུ་ཇོ་དགེ་བླ་མ་རིན་པོ་ཆེ་ཡེ་ཤེས་དབང་གྲགས་ཀྱིས་ངོས་འཛིན་གནང་འདུག། སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་བྲག་གཡབ་མ་དགོན་གཟི་ཟོར་ཞེས་པའི་གྲོང་ཚོ་ཆུང་ངུ་ཞིག་ཏུ་སྐུ་འཁྲུངས་པ་དང་། གཟི་ཟོར་སྐལ་བཟང་རི་ཁྲོད་ན་བཞུགས་པའི་གོང་མའི་ཞལ་སློབ་རྒན་རིན་ཆེན་ཆོས་གྲགས་ཀྱི་དགེ་སློབ་ཏུ་སློབ་སྦྱོང་གནང་རྗེས་འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་དང་། བོད་ཤོར་རྗེས་རྒྱ་གར་ལྷོ་ཕྱོགས་སུ་སློབ་གཉེར་མཐར་ཕྱིན་གནང་རྗེས་དགེ་ལུགས་རྒྱུགས་སྤྲོད་དུ་ཕེབས་ཟིན་ནས། ཕྱི་ལོ་1981་ལོར་གདན་ས་གསུམ་དུ་དགེ་བཤེས་ལྷ་རམས་དམ་འཇོག་གནང་རྗེས་ལོ་དེའི་དགུན་ཐོག་ནས་བཟུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ཧི་མ་ལ་ཡའི་རི་རྒྱུད་སྤྱི་ཏི་དང་ལ་དྭགས་སོགས་ལ་གཙོ་བོ་བཀའ་འགྱུར་རིན་པོ་ཆེ་དང་གཞན་ཆོས་སྦྱིན་མང་པོ་བཀའ་དྲིན་སྩལ་དང་སྩལ་བཞིན་པ་རེད་འདུག། ཕྱི་ལོ་1999་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྟག་ཚང་ར་སྟོད་གྲྭ་ཚང་གི་མཁན་པོའི་ཕྱག་རྟགས་ཕེབས་པ་ལྟར་ལོ་ངོ་ལྔ་ཡི་རིང་ཆོས་སྲིད་གཉིས་གང་ཐད་ནས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་མཛད། ཕྱི་ལོ་2003་ལོར་རྒྱུད་སྟོད་བླ་མ་དབུ་མཛད་ཀྱི་ཕྱག་རྟགས་ཕེབས་པ་ལྟར་གཙོ་བོ་སྒྲིག་ཁྲིམས་ནན་སྡོམ་གྱིས་མཚོན་ཆོས་སྲིད་གང་ཐད་ནས་ཚགས་སུ་ཚུད་པར་མཛད། ཕྱི་ལོ་2005་ལོར་རྒྱུད་སྟོད་གྲྭ་ཚང་གི་མཁན་པོའི་ཕྱག་རྟགས་ཕེབས་པ་ལྟར་མཁན་པོའི་བྱེད་སྒོ་ཆོས་འཆད་ཉན་གྱིས་གཙོས་པའི་ཆོས་སྲིད་ཀྱི་བྱེད་སྒོ་གང་ཅི་མི་ཉམས་སླར་གསོའི་ཐབས་ཚུལ་ལ་ཐུགས་ཁུར་གནང་། དེ་རྗེས་ཕྱི་ལོ་2008་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐད་ཀར་མཁས་མང་བློ་གསལ་གླིང་གྲྭ་ཚང་གི་མཁན་པོར་བསྐོ་བཞག་གནང་འདུག། སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཐེངས་མང་ཕེབས་མྱོང་ཡོད་པའི་ནང་ནས་ཐོག་མར་ཕྱི་ལོ་1984་ལོར་ལ་དྭགས་གླེ་ཇོ་གཙུག་ལག་ཁང་དུ་བཀའ་འགྱུར་གྱི་ལྗགས་ལུང་བཀའ་དྲིན་སྩལ་ཡོད་པ་ལ་དྭགས་ཁྲིག་སེ་དགོན་གྱི་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་གསུངས་བྱུང་། ཨ་ནི་སྐུ་མདུན་གྱིས་སྐུ་མདུན་རིན་པོ་ཆེ་མཆོག་ལ་ཨ་ནི་ག་རེ་བཀའ་ཕེབས་ཤག་ཟེར་ན། ད་ཁྱེད་རང་ཡིན་གཅིག་ཧི་མ་ལ་ཡའི་རི་རྒྱུད་ལ་གཅིག་གི་བསྟན་པ་སྤེལ་ཐུབ་ན་ཡག་པོ་འདུག་ལབ་ནས་རིན་པོ་ཆེ་ཅི་གསུང་བཀའ་བཞིན་སྒྲུབ་པ་གནང་བྱས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་རིན་པོ་ཆེ་དབང་ལུང་མན་ངག་མང་པོ་གནང་ཤག་རོ། ཨ་ནི་གཅིག་གི་དབང་ལུང་མན་ངག་ནང་ལ་ད་ནི་བཀའ་འགྱུར་གྱི་ལྗགས་ལུང་ཁོ་རང་ཨ་ནི་ཐེངས་ལྔ་གནང་འདུག་རོ། ད་ལྟ་ཐེངས་ལྔ་པ་དེ་ད་ལྟ་སོག་ཡུལ་ལ་ད་ལྟ་འགོ་བཙུགས་ནས་ཆ་ཚང་ཚར་མི་འདུག་ད་ལྟ་གནང་བཞིན་པ་རེད་ཤག་རོ། ཨ་ནི་ལ་དྭགས་ལ་གཅིག་གི་བཀའ་འགྱུར་ལུང་གནང་རོ། ཉི་མ་ཕྱི་ལོ་1980་གྱ་གྲངས་ལོ་ལ་ནི་གླེ་ཇོ་ཁང་ནང་ལ་ནི་བཀའ་འགྱུར་ལུང་ཆ་ཚང་དེ་རིན་པོ་ཆེ་དགུང་ལོ་ཆུང་ཆུང་རེད། ང་དེ་བཀའ་འགྱུར་ལུང་ཆ་ཚང་ཞུ་མྱོང་རོ། དེ་བཞིན་རིན་པོ་ཆེ་མཆོག་གིས་ད་བར་འཛམ་གླིང་ས་ཕྱོགས་འདྲ་མིན་དུ་བཀའ་འགྱུར་ལྗགས་ལུང་ཐེངས་ལྔ་གནང་ཡོད་པར་བརྟེན་རིན་པོ་ཆེ་མཆོག་ལ་ཁྱབ་བདག་བཀའ་འགྱུར་བ་ཞེས་འབོད་སྲོལ་ཡོད་པ་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་གསུངས་བྱུང་། ཁྱབ་བདག་བཀའ་འགྱུར་བ་ཟེར་དེ་བཀའ་འགྱུར་གྱི་ལུང་གནང་མཁན་དེ་ཚོ་ལ་མ་གཏོགས་མཚན་དེ་ཐོབ་ཀྱི་ཡོད་མ་རེད་བ། ད་རིན་པོ་ཆེ་རང་ཡིན་ན་དམིགས་བསལ་དེ་ཁྱབ་བདག་བཀའ་འགྱུར་བ་ཆེན་པོ་ཟེར་ལབ་དགོས་ཀྱི་རེད་ཤག་ག་ཅི་ན་ན། བཀའ་འགྱུར་གྱི་ལུང་ཚར་གཅིག་མ་ཡིན་པ་ཐེངས་གཉིས་མ་ཡིན་པ་ཐེངས་ལྔ་གནང་ཐུབ་ཤག་རེད་བ། ད་ལྟ་སོག་ཡུལ་ལ་གནང་དེ་ཐེངས་ལྔ་པ་ཆགས་བསྡད་ཤག་ཁ་སང་ང་རིན་པོ་ཆེ་སྐུ་མདུན་བཅར་ནས་རིན་པོ་ཆེ་གིས་གསུང་ཆོས་ག་རེ་ག་རེ་གནང་དེའི་སྐོར་ངས་ཡིག་ཐོག་ཅིག་ཕབ་ཡིན་པ། དེ་དུས་རིན་པོ་ཆེ་ཞུ་དུས་ག་རིན་པོ་ཆེ་གསུང་གི་འདུག་ངས་བཀའ་འགྱུར་ལུང་ད་ཐེངས་ལྔ་པ་དེ་ཆགས་བསྡད་ཡོད་གསུང་གི་འདུག་ད་ལྟ་སོག་ཡུལ་ལ་ཅིག་དབུ་འཛུགས་གནང་ཤག་ད་ད་ལོ་ཆ་ཚང་ད་ཚར་མི་འདུག་སྟེ་དབུ་འཛུགས་གནང་ད་དེ་ཐེངས་ལྔ་པ་དེ་ཡིན་གསུང་གི་འདུག་རེད་བ། དེ་ཡིན་ཙང་རིན་པོ་ཆེ་ད་ལྟ་བར་དུ་ད་དབང་ལུང་མེད་ཀ་ད་བཀའ་འགྱུར་ལུང་ཐེངས་ལྔ་གནང་ཤག་དེ་ཡིན་ཙང་ཁྱབ་བདག་བཀའ་འགྱུར་བའི་ནང་ནས་ཁྱབ་བདག་བཀའ་འགྱུར་ཆེན་པོ་ཟེར་རིན་པོ་ཆེ་མཚན་ཕུལ་ན་འོས་པ་ཅིག་རེད་ཤག་ད་རིན་པོ་ཆེ་དབང་ལུང་མེད་ད་དེ་རིང་ཁ་སང་དགེ་ལུགས་ནང་ད་དབང་ལུང་མན་ངག་གཙོ་བོ་གནང་མཁན་དེ་ད་ལྟ་དུས་ཚོད་ལ་ད་ཅིག་གི་༸གོང་ས་ཆེན་པོ་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཕར་ཕུད་ནས་ད་རྟོགས་ལྡན་རིན་པོ་ཆེ་དང་སྐུ་ཞབས་དྲུང་རིན་པོ་ཆེ་ཁོང་གཉིས་གཙོ་བོ་འདྲ་པོ་ཆགས་བསྡད་ཡོད་རེད་བ། སྔོན་མ་ཡིན་ན་བླ་མ་མང་པོ་ད་དེ་ཚོ་གང་ག་ཞིང་ཕེབས་ནས་ད་ལྟ་རིན་པོ་ཆེ་ཁོང་རྣམ་པ་གཉིས་གཙོ་བོ་འདྲ་པོ་ཆགས་བསྡད་ཤག་རེད་བ། དེ་ཡིན་ཙང་ནི་གང་གའི་གི་ད་མང་པོ་རེ་གསུང་ཆོས་ཞུ་མཁན་དེ་ཚོ་ནས་ད་དངོས་གནས་ཁོ་རང་རིན་པོ་ཆེ་ཁོང་ཚོ་ལ་དབང་ལུང་མན་ངག་ཞུས་ཡོད་ས་རེད། ང་རང་ཚོས་དུས་ཚོད་ཅིག་འཕྲོ་བརླག་མ་བཏང་ནས་ཞུ་ཐུབ་པ་ཡིན་ན་མ་འོངས་པ་རེད་བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པ་དང་དབང་ལུང་མན་ངག་ཁྲིད་རྒྱུན་ཚོ་མ་ཉམས་པ་ཕན་ཐོགས་ཆེན་པོ་ཡོང་གི་ས་རེད་བ། ལ་དྭགས་ཁྲིག་སེ་དགོན་པའི་དགོན་བདག་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་རྗེ་བཙུན་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན་མཆོག་ནི་རྗེ་ཙོང་ཁ་པའི་དངོས་སློབ་སྟོད་བྱང་སེམས་ཤེས་རབ་བཟང་པོའི་ཡང་སྲིད་སྐུ་ཕྲེང་དགུ་པ་ཡིན་པ་དང་། སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་རྗེ་ཙོང་ཁ་པའི་དངོས་སློབ་སྨད་བྱང་སེམས་ཤེས་རབ་བཟང་པོའི་སྐུ་ཡི་ཕྲེང་བ་འཛིན་པ་ཡིན་དུས་རིན་པོ་ཆེ་རྣམ་པ་གཉིས་ཀྱི་བར་ལ་འབྲེལ་བ་དམིགས་བསལ་ཡོད་པ། དེ་བཞིན་སྐྱབས་རྗེ་བྲག་གཡབ་རྟོགས་ལྡན་རིན་པོ་ཆེ་མཆོག་གིས་ད་ལན་ལ་དྭགས་ས་གནས་སུ་མཛད་འཆར་དམིགས་བསལ་གལ་ཆེན་ཡོད་པ་དེ་ཉིད་ཉིན་20འི་རིང་ཁྲིག་དགོན་ཤེས་རབ་སྐྱེད་ཚལ་གླིང་དགེ་བའི་ཕོ་བྲང་དུ་འབྲས་ལྗོངས་རྒྱལ་རྩེའི་རྗེས་གནང་བཀའ་དྲིན་བསྩལ་ཡོད་པ་རེད་འདུག་དེ་ཡང་དམིགས་བསལ་དུ་ད་ལན་ལ་དྭགས་ཁྲིག་སེ་དགོན་གྱི་ཤེས་རབ་སྐྱེད་ཚལ་གླིང་དགེ་བའི་ཕོ་བྲང་དུ་འབྲས་ལྗོངས་རྒྱལ་རྩེའི་རྗེས་གནང་བཀའ་དྲིན་བསྩལ་བ་ནི་དམིགས་བསལ་དུ་དུས་ཁྱད་པར་ཅན་ཞིག་ཡིན་པ་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་གསུངས་བྱུང་། རིན་པོ་ཆེ་གིས་དེ་སྐུ་མདུན་ནས་ང་ཚོ་རས་ཆུང་རྒྱལ་རྩེ་གསུང་ཆོས་གནང་ཡ་དེ་དངོས་གནས་དཔེ་མི་སྲིད་པའི་གི་ར་ཁག་པོ། ཨ་ནི་ཅིག་ཉི་མ་མང་དུས་ཚོད་མང་པོ་བཏང་དགོས་ཡ། ཨ་ནི་ཡང་དེ་གསུང་ཆོས་ཞུ་ཡ་དེ་ཡང་ཆ་རྐྱེན་མང་པོ་ཚང་དགོས་ཡ་ཆགས་བསྡད་ཡོད་རེད། ད་ད་ལན་འདི་ནས་ཅིག་གི་མ་བསྒྲིགས་ལུང་བསྒྲིགས་ལོ་བྱུང་བྱས་ང་ཚོས་ཆ་རྐྱེན་ཆ་ཚང་འཛོམས་ས་བྱས་རིན་པོ་ཆེ་བླ་མ་ཚེ་བརྟན་གྱི་སྐུ་མདུན་ནས་ད་དེ་ནས་གསུང་ཆོས་ཟབ་མོ་ཞིག་ཞུ་ཡ་རག་ཡ་དེ་ད་གཙོ་བོ་དེ་ཏུན་ཅིག་གི་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་དང་ཁྲིག་སེ་དགོན་པའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་མང་པོ་ཞིག་ལ་ད་ཅིག་བླ་མ་སྤྲུལ་པའི་སྐུ་དང་དགེ་བཤེས་དང་དེ་ནས་མི་མང་མང་པོ་ཞིག་ལ་དེ་ནས་གསུང་ཆོས་དེ་ཐོབ་པ་རེད། དེ་ཡིན་ཙང་དེའི་གསུང་ཆོས་དེ་དངོས་གནས་ཏན་ཏན་དཔེ་མི་སྲིད་ར་ཁག་པོ་རེད་བ། དེ་ག་ན་རྗེས་གནང་344ཡོད་རེད། ད་དེ་ད་ལྟ་འཁོར་དུ་བརྩིས་ན་དེ་ལས་མང་ཡོད་ཀྱི་ས་རེད་བ། ད་ང་ཚོས་དཔེར་ན་ད་ལྟ་ཁ་སང་གནས་བརྟན་16གི་རྗེས་གནང་གནང་དེ་ག་ན་གནས་བརྟན་16ཆ་ཚང་མཉམ་དུ་འགྲོ་དགོས་རེད་བ། དཔེར་ན་སངས་རྒྱས་མེ་ལེན་རྗེས་གནང་ར་དེ་ཡང་མེ་ལེན་བདེ་གཤེགས་ཀྱི་ཆ་ཚང་མཉམ་དུ་འགྲོ་དགོས་རེད། ད་དེ་སོ་སོ་ནས་བརྩིས་པ་ད་ལྷ་མང་པོ་གི་རྗེས་གནང་ཐོབ་འགྲོ་དགོས་རེད། དེ་ཡིན་ཙང་དངོས་གནས་གསུང་ཆོས་དེ་ད་ཁྱེད་རང་ དྲི་བ་བཏང་ལ་ཅིག་དངོས་གནས་ཀྱི་ར་ཁག་པོ་གལ་ཆེན་པོ་དེ་ནི་ཆགས་བསྡད་ཡོད་རེད། བྱིན་རླབས་བརྒྱུད་པ་དེ་ཐོབ་པ་ཡིན་ན་ཉམས་ལེན་གནང་པ་ཡིན་ན་ཕན་ཡོན་ཆེ་དང་ཕན་ཐོགས་ཆེ་དང་བྱིན་རླབས་ཆེ་ཡོད་རེད་བ། འདི་ཡིན་ཙང་འདི་འདྲའི་ལ་དོ་སྣང་བྱེད་དགོས་པ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡིན་རེད་བ། ཁྲིག་སེ་ཤེས་རབ་སྐྱེད་ཚལ་གླིང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ལ་དྭགས་ས་གནས་ཀྱི་སེར་སྐྱ་མི་མང་ཡོངས་ལ་ཆོས་ཕྱོགས་དང་ཤེས་ཡོན་སློབ་སྦྱོང་ཐོག་ཕན་ཐོགས་ཡོང་ཕྱིར་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་ཤེས་རབ་སྐྱེད་ཚལ་གླིང་ཤེས་ཡོན་བསྟི་གནས་ཁང་དང་དཔེ་མཛོད་ཁང་བཅས་ཕྱི་ལོ་2018་ལོར་གསར་རྒྱག་འགོ་འཛུགས་གནང་ནས་ཕྱི་ལོ་2020་ལོར་ལེགས་པར་གྲུབ་ནས་ཕྱི་ལོ་2020་ནས་མི་མང་ལ་ནང་ཆོས་ངོ་སྤྲོད་དང་སློབ་ཕྲུག་རྣམས་ལ་དེང་དུས་ཀྱི་ཤེས་ཡོན་དེ་བཞིན་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སོགས་སློབ་སྦྱོང་གནང་ནས་ལོ་ངོ་བཞིའི་རིང་གནང་འདུག་འདི་དག་གཙོ་བོ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅི་གསུང་བཀའ་བཞིན་སྒྲུབ་པ་ལ་བརྟེན་ནས་བྱུང་བ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།